ཚང་མ་ལ་གཟའ་ལྷག་པ་ལ་བཀྲ་ཤིས་བདེ་ལེགས། སྙིང་རྗེ་ནི་དེ་ཐབས་ཀྱི་རྨང་གཞི་ཡིན། མི་སོགས་སེམས་ཅན་གཞན་ཀུན་དང་འདྲ་བར་ང་ཚོ་འགྲོ་བ་མི་རྣམས་སོ་སོའི་མ་ལས་བཙས་པ་དང་མ་ཡི་མངལ་ནས་བཙས་མ་ཐག་ཏུ་ཡུན་གང་འཚམ་རིང་ང་ཚོས་རང་གི་མའམ་སོ་སོར་ལྟ་སྐྱོང་བྱེད་མཁན་གཞན་གྱི་དོ་ཁུར་ལ་ཡོངས་སུ་བརྟེན་ནས་ཡོད། ཟླ་བ་9འི་རིང་ང་ཚོ་མའི་མངལ་ནང་གསོ་སྐྱོང་བྱས་ཤིང་རྩ་བའི་ཚེ་ཁ་ཐབས་གང་ཡང་མེད། ང་ཚོའི་འདུག་ཐབས་ཀྱི་མེད་ལ་འགོག་ནས་ཀྱང་འགྲོ་ཐུབ་ཀྱི་མེད། ལངས་པའམ་གོམ་པ་ས་པ་བཏགས་སྤ་ན་རོ་སྤོ་ཐུབ་རྒྱུ་སོགས་ཕར་བཞག་གཞན་གྱི་ལྟ་སྐྱོང་སྟེང་དུ་ཁུར་མེད་པར་ང་ཚོ་ཨ་ཚ་ན་རོ་འཚོ་གནས་ཐུབ་ཐབས་བྲལ། ཚང་མ་ལ་བདེ་མོ་བྱོས། རྗེས་མ་གཟའ་ལྷག་པ་སླར་ཡང་མཇལ་ཡོང་།